དགའ་སྟོན་རྟེན་འབྲེལ་དང་བཅས་ཐའེ་ཝན་དུ་ལོ་རྒྱུས་གསར་པ་ཞིག་བསྐྲུན། དམངས་གཙོ་ཡར་ཐོན་ཚོགས་པ་ལ་བསྟུད་མར་སྲིད་འཛིན་གྱི་འགན་ཡུན་ཐེངས་གསུམ་འཁུར་རྒྱུའི་རྒྱལ་ཁ་ཐོབ་པ་འདི་ནི་སྔོན་ཆད་བྱུང་མ་མྱོང་བ་ཞིག་རེད་ཟེར། ཐའེ་ཝན་གྱི་སྲིད་འཛིན་གསར་བ་དེ་ནི་དམངས་གཙོ་ཡར་ཐོན་ཚོགས་པའི་ལའེ་ཆིང་ཏེ་ཡིན། འདི་འདྲའི་དགའ་བ་ལ། ང་རང་ཧ་ཅང་དགའ་བྱུང་། དེ་དང་ལྷན་དུ་བློ་ཕམ་ཀྱང་བྱུང་ཟེར། ཇོར་ཇི་ཀྲང་གི་བློ་ཕམ་དེ་ནི་དམངས་གཙོ་ཡར་ཐོན་ཚོགས་པ་ལ་གྲོས་ཚོགས་ཀྱི་འོས་བསྡུའི་ཁྲོད་དུ་ཕམ་ཉེས་བྱུང་བ་དེ་རེད། བདམས་ཐོན་སྲིད་འཛིན་ལའེ་ཆིང་ཏེ་ཡིས་སྲིད་དོན་ཚོགས་པའི་བར་དུ་མོས་མཐུན་བྱུང་ཡོད་ཟེར། གོ་མིན་ཏང་གི་འོས་མི་ཧོ་ཡུ་ཡུ་ཡིས་ཀྱང་མཉམ་འབྲེལ་གྱི་བརྡ་བཏང་ཡོད། 我们一定要团结。 ང་ཚོ་ངེས་པར་དུ་མཐུན་སྒྲིལ་བྱེད་དགོས། ང་ཚོར་རྡོག་རྩ་གཅིག་སྒྲིལ་གྱི་ཐའེ་ཝན་དགོས་ཟེར། གོ་མིན་ཏང་ལ་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་རྒྱ་ནག་དང་དམག་འཁྲུག་འབྱུང་རྒྱུའི་སེམས་ཁྲལ་བྱེད་པ་དང་། དམངས་གཙོ་ཡར་ཐོན་ཚོགས་པའི་རྒྱབ་སྐྱོར་བ་རྣམས་ཀྱིས་ད་ལྟའི་སྲིད་འཛིན་གྱིས་འདས་པའི་ལོ་4་གི་རིང་ལྟ་ཕྱོགས་མཐུན་པ་རྣམས་དང་མཉམ་འབྲེལ་གྱིས་རྒྱལ་སྲུང་ནུས་སྟོབས་གོང་སྤེལ་བཏང་ཡོད་ཟེར། དམངས་གཙོ་ཡར་ཐོན་ཚོགས་པའི་རྒྱབ་སྐྱོར་བ་མང་པོ་ཞིག་གིས་ད་རུང་བདམས་ཐོན་སྲིད་འཛིན་ལའེ་ཆིང་ཏེ་ཡིས་སྲིད་འཛིན་ཚའེ་ཡིན་ཝུན་གྱི་སྲིད་ཇུས་རྒྱུན་འཁྱོངས་བྱས་ནས་ཐའེ་ཝན་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་མུ་མཐུད་དུ་གནས་ཐབས་བྱ་དགོས་ཟེར། ཨ་རིའི་ནང་དུ་སྲིད་འཛིན་བའི་ཌེན་གྱིས། ཁོང་གིས་ཐའེ་ཝན་རང་བཙན་གྱི་ཐད་ནས་ལངས་ཕྱོགས་བསྟན་ནས། ང་ཚོས་རང་བཙན་བྱེད་པར་རྒྱབ་སྐྱོར་མི་བྱེད་ཅེས་གསུངས་ཡོད། གྲོས་ཚོགས་འོག་མའི་ཕྱི་འབྲེལ་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་གིས་གནས་ཚུལ་རྫུན་མ་ཁྱབ་སྤེལ་དང་དམག་དོན་གྱི་སྡིགས་ར་བསྐུལ་ཏེ། འོས་བསྡུའི་མཇུག་འབྲས་ལ་ཤུགས་རྐྱེན་ཐེབས་ཐབས་བྱས་པར་ཁ་རྡུང་གཏོང་བ་དང་། ཐའེ་ཝན་གྱི་དམངས་གཙོའི་ལྟ་གྲུབ་བརྟན་སྲུང་བྱེད་པར་དགའ་འབོད་བྱེད་པ་ཡིན་ཞེས་བཀོད་ཡོད། ཐའེ་ཝན་ནི་རང་བཙན་བྱེད་མི་དགོས། ཐའེ་ཝན་ནི་རང་བཙན་གྱི་རྒྱལ་ཁབ་ཅིག་ཆགས་ཚར་ཡོད། ང་ཚོར་རང་གི་སྲིད་གཞུང་ཡོད་ཟེར། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧྭ་ཁྲུན་ཡུན་གྱིས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཨེ་ཁི་སི་གི་སྟེང་དུ་ཐའེ་ཝན་གྱི་གནད་དོན་ནི་རྒྱ་ནག་ནང་ཁུལ་གྱི་གནད་དོན་ཞིག་ཡིན། ཐའེ་ཝན་དུ་འགྱུར་བ་ག་རེ་ཐེབས་རུང་འཛམ་གླིང་སྟེང་དུ་རྒྱ་ནག་གཅིག་ལས་མེད་པ་དང་། ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དེར་འགྱུར་བ་གང་ཡང་མེད། རྒྱ་ནག་རྒྱལ་ཁབ་གཅིག་གི་རྩ་དོན་ནི་ཐའེ་ཝན་མཚོ་འགག་གི་ཞི་བདེ་དང་གཏན་འཇགས་ཀྱི་རྨང་གཞི་ཡིན་ཞེས་བྲིས་ཡོད། ང་ཚོས་བསམ་ཚུལ་བརྗེ་རེས་བརྒྱུད་ནས་འགོག་རྐྱེན་རྣམས་སེལ་དགོས། འབྲེལ་མོལ་གྱི་ཁ་གཏད་གདོང་ལེན་མེད་པ་བྱེད། ཡིད་ཆེས་བརྟན་པོའི་ངང་རྒྱ་ནག་དང་བསམ་ཚུལ་བརྗེ་རེས་དང་མཉམ་འབྲེལ་ཡོང་ཐབས་བྱ་རྒྱུ་ཡིན་ཟེར། ཡིན་ན་ཡང་ལའེ་ཆིང་ཏེ་ཡིས་ཁོང་གི་སྲིད་གཞུང་གིས་ཐའེ་ཝན་ནི་རྒྱ་ནག་གི་སྡིགས་ར་ལས་སྲུང་སྐྱོབ་བྱ་རྒྱུ་ཡིན་པ་བསྟན། ཁོང་གིས་ད་རུང་ཐེངས་འདི་གའི་འོས་བསྡུ་གི་ཐད་འདི་ལྟར་བརྗོད་ཡོད། བསྐྱར་དུ་དམངས་གཙོའི་འོས་བསྡུ་ཞིག་ལེགས་འགྲུབ་བྱུང་བ་དང་། དམངས་གཙོ་ལྡན་པའི་རྒྱ་སྐད་བཤད་སའི་རྒྱལ་ཁབ་ཅིག་ཆགས་ཡོད་པ་ལ་བརྟེན་ནས། ཐའེ་ཝན་ལ་དོ་སྣང་སྔར་ལས་ལྷག་པ་ཞིག་བྱེད་དགོས་པའི་ཚད་ལ་སླེབས་ཡོད་ཟེར། བདམས་ཐོན་སྲིད་འཛིན་ལའེ་ཆིང་ཏེ་ཡིས་ཐའེ་ཝན་གྱི་སྲིད་འཛིན་གྱི་ཁྲི་སྟོན་དེ་ནི་ཕྱི་ཟླ་5་པའི་ནང་བྱ་རྒྱུ་ཡིན་པ་རེད།